བཟང་། བཀའ་སློབ་སྙིང་གི་ནོར་བུ། གོང་ས་མཆོག་གིས་ཇོ་གཅིག་1987་ཟླ་བ་4་པའི་ཚེས་10་ཉིན་ལོ་འཁོར་ཚོགས་ཆེན་ཐེངས་15་པའི་ཐོག་སྩལ་བའི་བཀའ་སློབ། ལྷོད་ཡངས་ཀྱི་གོམས་གཤིས་དང་། ལམ་སྟོན་ཁྲིད་གཏོང་། ང་ཚོ་བཙན་བྱོལ་དུ་བསྡད་པའི་གནས་ཚུལ་འོག་ང་ཚོར་སྡུག་པོ་གཏོང་མཁན་གྱི་དགྲ་བོ་ཉིན་ལྟར་མིག་གི་མདུན་དུ་གནས་པའི་དངངས་སྐྲག་གི་ཚོར་བ་མེད་པར་ལོ་མང་སོང་སྟབས། ཞིབ་ཏུ་བསམ་བློ་བཏང་ན་མ་གཏོགས་འཆར་ཅན་གྱི་གནས་ཚུལ་ཆགས་ནས། ལས་ཀ་འཐུས་ཤོར་ཡང་མངོན་གསལ་དོད་པོའི་ཞབས་འདྲེན་མ་ཞུས་ཙམ་བྱུང་ན་དེ་འགྲིག་པ་དང་། ལ་མ་དག་པའི་བསམ་བློ་གཏོང་སྟངས་ཤིག་ཡིན་པ་དེ་དག་ནོར་འཁྲུལ་ཡིན། དེ་འདྲ་བྱས་ན་ཡར་རྒྱས་འགྲོ་མི་ཐུབ། ལས་ཀ་ཚགས་ཚུད་པོ་བྱེད་དགོས་ཞེས་ངས་རྟག་པར་བཤད་ཡོད། དེ་ནི་ཚགས་ཚུད་པོ་བྱེད་དགོས་ཞེས་རྒྱལ་བ་རིན་པོ་ཆེའི་ཁ་ནས་ལན་བརྒྱ་སྟོང་འབུམ་ཕྲག་བཤད་ན་ཡང་ཕན་ཐོགས་མི་འདུག་པས་ཚང་མས་ཡིད་གཟབ་བྱེད་དགོས། བཀའ་དྲིན་ཆེ།